བོད་ཟས་དེ་གང་ཡོད་རྒྱག་འདུག་མེག་ལོར་ལ། གང་ལ་མེག་ལོར་ལ་གང་ཡོད་རྒྱག་འདུག་ཡོད་ཚང་མ་འདི། མེག་ལོར་གང་ཡོད་རྒྱག་འདུག་ཨོ་ཚང་མ་བཀྲ་ཤིས་བདེ་ལེགས། ང་དེ་རེད་ཟེར་ཆོག་ག་ཡིན། གང་རྒྱ་རེད་ཤག་ད་ད་ག་སེ་ངས་དེ་རིང་ང་ན་ཁྲོམ་ལ་སླེབས་པ་དེ་རིང་། ང་ཁྲོམ་སླེབས་དུས་དེ་གནམ་གཤིས་རྦད་རང་ཅན་ཆགས་སོང་། གནམ་གཤིས་རྦད་རང་མ་འདྲ་ཆགས་སོང་། ནང་ད་ནང་འབྱོར་སོང་། ཐེ་གི་ཁ་ས་ལམ་ཁ་དེ་བསྟན་ར་མ་སོང་ན་ང་གཅིག་པུ་ར། དེ་གནམ་གཤིས་དེ་ཞིག་འོ་སོ་ཆར་པ་མ་ཞིག་རྒྱག་མི་འདུག་དེ་གནམ་གཤིས་འོ་སོ་ཆར་པ་མ་ཞིག་རྒྱག་མི་འདུག་ང་དེ་སླེབས་ཚར་ཡིན། ད་འོད་ཟེར་ནི་ད་ལྟ་སློབ་གྲྭ་ལ་ཡོད་ར། སློབ་གྲྭ་ལ་ཡོད་རེད། སློབ་གྲྭ་གསུམ་དང་ཕྱེད་ཀ་བཞི་པ་ལ་འགྲིག་གི་རེད། ཨ་མ་དམ་ས་ལ་གནམ་གཤིས་ཡོད་གྲང་མོ་ཆ་ཞིག་ར། ཨ་ནི་མགོ་ལ་ལྐོག་ཤུ་ཡོད་ཀྱི་གནམ་གཤིས་གྲང་མོ་ཆ་ར་ཡ། མགོ་ཆུ་ཤ་ད་ཡི་མེད་ན་ནི་གང་ཤི། ཨ་ནི་འོ་དེ་གི་མགོ་མ་བཀྲུས་གོང་ལ་སྣུམ་བྱུགས་ན་དཔེ་སྐྱིད་པོ་ད། སྤེན་པ་ལ་ད་རེས་སྣུམ་བྱུག་རོགས་ཞུ་ལ་ཡིན་པ། མེ་སི་ཁ་སང་ནས་བྱུག་རོགས་ལ་ཟེར་ཡང་བྱུག་མེད། ཁ་སང་ཉིད་ཀྱི་སྣུམ་བྱུག་ལོ་སྣུམ་བྱུག་ལོ་ལ་འོ་འོ་འོ་ལ་ར་ཅེ་བྱུག་མ་སོང་ར། ད་རེས་ཤེས་ནི་ཡ་སློབ་གྲྭ་མ་སླེབས་འདུག་ད་རེས་སློབ་གྲྭ་ལ་ཨེ་འདྲ་གྲང་མོ་འདུག་ཨ་མ་མ་ཉི་མ་གོ་ཤ་མ་སོང་། ཨ་ནི། ཨོ་མེག་ལོར་ལ་གང་རྒྱག་ལ་སྤེན་པ་ཀྱི་མ་ལ་ང་ལ་བརྙན་ཐུང་ཞིག་བསྐུར་ཤག་ར་ཡ་ཝ་ཙེབ་ནང་ལ། ག་རེ་བསམ་ས་མེག་ལོར་ཁོ་ད་རིང་མེག་ལོར་འགྲོ་ར་ལས་ཀ་བྱེད་ན། ཨ་ནི་གང་རྒྱག་རྒྱུ་ཁོ་ཞོ་དེ་ཡིན་ཟེར་དང་ང་ཚོ་དེ་ལ་སློབ་གྲྭ་ལ་ར་གནམ་གཤིས་ཉི་མ་ཅི་ཤ་མ་ས་ར་གྲང་བྲེ་ཆར་པ་སིབ་སིབ་རོ་བཏང་ས་ཡོད་གྲང་མོ་དང་ཨ་མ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 ། རྐང་པ་འཁྱག་ནས་ང་ནི་རྐང་པ་དྲོད་འོ་རུ་ཁོ་མ་ས། མ་ལས་ད་གཟུགས་པོ་ཞིག་བཀྲུ་འོ་བསམ་ས། ཨ་ནི་འོ་འདི་ཆུ་ཚ་བོ་ཚ་བོ་གི་གཟུགས་པོ་ཞིག་བཀྲུས་ཡིན་པ་ཡིན་ལ་ཨ་ནི་ང་མགོ་འདི་བྱས་ངས་སྣུམ་ཡག་པོ་བྱུག་ར་ཨ་ནི་ཆུ་ཚ་བོ། ད་ཆུ་ཚ་བོ་གི་སྐྲ་བཀྲུས་ཡོད་མ་ལེགས་ད་ཡིན་ནི་ད་ཁ་ཆོ་གནམ་གཤིས་གྲང་མོ་ར་མ་བཀྲུས་རང་བཀྲུས་ཤི། ཨ་འདི་དེ་ཚོ་ཡང་འདྲི། མ་ལས་འོ་ད་གྲོ་ཏོ་ཏོ་ལ་ཟེར་ཡ། ཨ་ནི་ཐུག་པ་འདི་མདང་དགོང་གི་ལྷག་མ་རེད་ཡ། དེ་འདྲ། ཞིམ་ཁྲེ་ཟེར་ད། ཨོ་ད་བུད་ཡོང་ད། ཡོད་ཞིམ་པོ་ར་མདང་དགོང་ཞིམ་མ་ཤི་བཏུང་ཡིན་ད་ང་ཚོ་གསུམ་ཀ་ཨ་ནི་ལྷག་ད་ཨ་ནི་དེ་མ་ལས་ནི་མོ་ར་ཚ་བོ་ཟེར་ནི་བཏུང་ཟེར། ཞིམ་ལོ་ད་འདྲི། ཞིམ་པོ་འདུག་ཡོད་ཞིམ་པོ་མི་འདུག་ང་ད་ཡོད་ཞིམ་པོ་ཞུ་སྟངས་འོ། ད་འདི་ལྷག་དེ། མང་ཤོས་ལྷག་གྲོ་ཏོག་ཟེར། ད་རིང་སློབ་གྲྭ་ལ་ཡོད་གྲང་མོ་མི་འདུག་ཨོ་ཡོད་གྲང་མོ་བྱུང་། འཁྱག་ཟེར་འཛིན་གྲྭ་ནང་། དེ་ཞིག་ཤག་རྒྱག་པ་གྲང་མོ་རུ་ཆ་ཞིག་རྐང་པ། ཡོ་ཤ་ར་ལེ་དེ་ལ་ནི། ཨ་ནི། ཀིམ་ཏོ་ཤ། ང་ཡི་ཕག་ཚ་དེ་རྒྱ་ཡིན་ད་ཡིན་ནི་རྐང་པ་དྲོད་ཅེས་ཁུ་མ་སོ་ཡ། ཨོ། ད་ད་གིན་ནི་གྲ་སྒྲིག་བྱེད་དེ་ཡིན་རོ་ཡ་སྤེན་པ་ལ་མ་ས་ཡ་ད་རིང་གར་ས་དེ། ད་རིང་ཞོགས་པ་ཁོ་དེ་ཁྲོམ་ལ་འགྲོ་ས་ཡ་ཨ་ནི་ཊི་ཀ་ཏོ་ཤ་དེ་ང་ཚོ་ལྟད་མོ་ལྟ་ཡ་ཡོད་པུཤ་པ་ལ་ནི་ཡང་པིག་ཅར་གསར་པ་ཞིག་སླེབས་ཡོད་ས་རེད། འོང་དེ་ཊི་ཀ་ཏོ་ས་དོ་ཨ་ནི་འོ་དེ་ལྟ་ག་འགྲོ་ཡིན་པ་ད་ང་ཚོ་ཆུ་ཚོད་6་པ་ཟིན་པ་སྐར་མ་15་སུ་འདུག་རོ་6་དང་སྐར་མ་45་ལ་ལྟད་མོ་རེད་དོ། ཨ་ནི་ད་གིན་བྲེལ་བ་ཞིག་ད་ང་གཟུགས་པོ་ཞིག་བཀྲུས་ལྷོད་ལྷོད་ཞིག་འདི་ཨ་ཞིག་མགོ་བཀྲུས་ཤིག་ནི་ར། ཨ་ནི་ག་རེ་ཟ་ད་དུག་ལོག་མཐུག་པོ་ཞིག་གྱོན་འདི་ནང་ལོགས་ལ་མཐུག་པོ་གྱོན་གོས་ཐུང་མཐུག་པོ་གྱོན་ད་འདོད་དེ། པུས་མོ་ལ་བཏུམ་མེད། ཤོག་གི་ཚང་མ་བྱེད་དེང་སང་དགུན་ཁ་ར་སྦག་སྦག་ལ་དཔེ་གྲང་མོ་དང་། ཨ་ནི་ཕ་གི་པི་ཅ་ཧོལ་ནང་ལོགས་ལ་དཔེ་གྲང་མོ་དང་ཡ། འོ་དེ་གི་ད་ཚང་མ་གཟབ་གཟབ་བྱས་ནས་ཡ་འགྲོ་དུས་ད་ལྟད་མོ་ག་འདྲ་ཡོད་ན་གང་ཞིག་ད་ཅིག་ལྟ་ག་འགྲོ་ཡ་ཡིན། ལགས་སོ། དབྱངས་སྒྲོན། སྲུ་མོ་ང་ཚོ་ལམ་སང་སླེབས་འོ་ལོ། དེ་ལྟ་ད། ག་ཅི་རེད། ད་དབྱངས་སྒྲོན་རོགས་པ་ཡོང་དོ་ལ་ཡིད་བཅངས་ཏེ་ཤི། སུ་ག་དེ་པི་ད་དེ། དུ་བའི་ལས་ཀྱི་རུ། ཨ་ལས་ལས་ངའི་བ་དེ་གར་མེད། ཁེན་དེ། ཨོ། སྦག་སྦག་ལས་གྲང་མོ་ད་ཡ། འོ་འདི་ཚང་མ་བཏུམ་ནི། ཨམ་ཆུ་ད་ཡ་བཏུམ་ད། འདི་དེ་ཞྭ་མོ་ནང་ད་རོ་ཞིག་ད་གུ་ཞིག་པིན་པ། ཡ་ལ་པི་ཅ་ཧ་ལས་ས་ས། རྒྱག་པ་གཉིས་ཀ་རྒྱག་པ་རེ་རེ་མཐོང་གི་འདུག་ད་ད་ལྟ་ད་དུས་ཚོད་འདུག་ཆུ་ཚོད་ག་ཚོད་འདུག་འགྲོ་ཨ་ནི་ནང་ལོགས་ཚོས་ཞིམ་པོ་ཁོ་འགྲོ། ཆ་ཞིག་གཏོང་གི་ང་ཚོ། ཆ་ཁོ་ལ། ནང་ལོགས། ཇ་ཅིག་འཐུང་བ་འགྲོ་ཡ། ཟླ་བ་དེ་ག་ལ་ཡི་ཇ་ཅིག་འཐུང་བ་ཚ་བོ་ཆགས་ཀྱི་ར་གཟུགས་པོ། ཤོ། བ་ལ་འགྲོ་བ་ལ། དེ་ལས་ར་ཡ། ལྡི་ལི་འགྲོ་སླེབས་ཡོད་རོ་ཚོ་རེ་བྱ། མོལ་ལ་སླེབས་ཡོད་རོ། མོལ་ཆུང་ཆུང་དེ་ཡ། ཡོད་དེ་ལོག་དེ་ཡོད་ར། ལོག་དེ་སྙིང་རྗེ་རོ་ཐོང་ཡ་བྱ། ཡ་ད་ད་ལྟ་ཆུ་ཚོད་ཕྱེད་ཀ་སུ་ར་ཡ། ད་ལྟ་ཆུ་ཚོད་ཕྱེད་ཀ་སུ་ཨ་ནི་སྤེན་པ། ཆང་ཞིག་མངགས་འགྲོ་སོ་ཨ་ནི་ང་གྲོད་ཁོག་ལྟོགས་ས་ད་གིན་སློབ་གྲྭ་མ་ལེན་གྱིན་ཟེར་ར་མ་ས་ཨ་ནི་ཨིད་ལི་ཞིག་མངགས་རོགས་བྱེད་ལ་ཡིན་པ། ད་རིང་སུ་ཐུག་སོ་ལ་ན་ང་ཚོ་གཞིས་ཆགས་གཅིག་པ། ཨོ་འོ་འདི། བཀྲ་ཤིས་བདེ་ལེགས་ལགས་སོ་ཡ། འོ་འདི་ང་ཚོ་གཞིས་ཆགས་གཅིག་པ་རེད། ཨ་ནི་ག་ད་རྡ་རམ་ས་ལ་ལས་ཀ་བྱེད་དེ་ར། ལོ་7་འགྲོ། ལོ་7་འགྲོ་སོང་ལགས་སོ། རྡ་རམ་ས་ལ་ལས་ཀ་བྱེད་ནི། ཨ་ནི་ཁོ་རང་ཌི་ཝི་ལེ་ཇི་རེད། ད་ཀོ་ལི་གྷལ་ཡིན་ན་ཧ་གོ་རེད་ཡ། གྲོང་སྡེ་ག་བས་མེད། ཡ་ཡ། ཌི་ཝི་ལེ་ཇི་ར། ཨ་ནི་ང་འདི་མ་ག་རེ་ཟ་ག་རེ་སྦག་སྦག་ཕེ་ལ་པེ་པ་སྦག་སྦག་སྐྱེལ་ག་འགྲོ་ས། ཨ་ནི་ང་འདི་མ་ཡོང་དུས་ཏག་ཏག་ར་འོ་འདི་ཐུག་ས་ཡ། ག་བ་འགྲོ་ཡ་ལེ་ར། ང་རང་གཉིས་ང་ཚོ་གཉིས་ཀ་ར་འགྲོ་ས་གཅིག་རེད། པུཤ་པ་ལྟ་ག་འགྲོ་ཡ་ཤག First day first show། པུཤ་པ་ད་རིང་ཐེངས་མ་ག་ལ་ཉི་མ་དང་པོ་རེད་ར། ཉི་མ་དང་པོ་རེད། ཉི་མ་གཉིས་པ་ཉི་མ་གཉིས་པ་ཤག་ཉི་མ་གཉིས་པ་རེད། ཉི་མ་དང་པོ་རེད་ད། ཉི་མ་གཉིས་པ་ཤག་ཏེ་ཏེ་མ། ལོ་དང་པོ་ཨ། ཕར་སུ་ཨ། ཨ་ལེ་ཕར་ཤོ་གི་གཉིས་པ་རེད་ལ་བས། ཨ་ལེ་ལེ་ལེ། ཨོ་ནི་རེད། ཨ་ནི་འོ་འདི་བདེ་བོ་ཡིན་པས། ཨ་བདེ་བོ་ཡིན་སོང་མོ། མ་ཚད་ཐུག་ཐུག་བ་བསྡད་ཀྱི་འདུག་ར། ང་ཚོ་ང་སྔོན་མ་གངས་སྐྱིད་ལ་ཡ་ལས་ཀ་བྱེད་དུས་སྐབས་སུ་ལ་ལམ་ཁ་ལ་མང་པོ་ཐུག་འདུག་ཁྱོད་གངས་སྐྱིད་བསྡད་ཀྱི་ཡོད་ར། ཨོ་གངས་སྐྱིད་ལ་བསྡད་ཡོད་རེད། ང་ཚོ་ཐུག་ཐུག་བ་འགྲོ་ཞིག་བསྡད་ཀྱི་འདུག་ཨ་ནི་ད་དེང་སང་ཐག་རིང་འགྲོ་ར། ང་མ་ཡིན་ལ་ཤེས་རབ་དགའ་ཚལ་གླིང་བསྡད་ཡོད་ར། ཨོ་དེ་རེད། ཨ་ནི་གུང་སེང་འགྲོ་ཡིན་པས། གུང་སེང་འགྲོ་སོང་ཟེར། ཨ་མ་ཡིན་ར་ལོ་2་ཐུབ་མ་སོང་། ཨ་ལེ། ཨ་མ་ལོ་2་ཐུབ་མ་ཟེར། ཨ་མ་ལོ་2་ཐུབ་ཡོད། ཨ་ལེ་ད་འགྲོ་ན་འགྲིག་ད་ནི། ད་འགྲོ་ཡིན་སོང་། ཨོ། ལོ་གསར་བཏང་ཨ་ནི་ཡང་ལོག་སླེབས་ཡོད་ར། ཧ་པ་གཉིས་ཧ་པ་གཉིས་འགྲོ་སོང་། བདུན་ཕྲག་གཉིས་བསྡད་ཡིན་པས། ཨོ་འགྲོ་རེད། ཨ་འགྲིག་གོ་རེད། ཨ་ལྟད་མོ་དང་གཅིག་པུ་ལེན་པས། ཨ་ཙི། ཧེ་དྲང་པོ་ཤ། གཅིག་པུ་ལེན་པས་ལེ་ར་གརལ་ཕྲེན་མེད་ཨ་ནི་ལ་ས། ཉེར། ཨ་ནི། གརལ་ཕྲེན་ཡོད་ན་གརལ་ཕྲེན་མཉམ་དུ་སླེབས་འོ་སོང་ཟེར། ཨ་ལེ། ལོ་ཡོད་ཆེན་པོ། ལོ་ཡོད་ཆེན་པོ། ལོ་ཡོད་ཆེན་པོ་ཡ། ད་འགྲིག་ད་ལོ་ཆེན་པོ་ལ་ནས་ཡིན་ནི་ཆེན་པོ་ལོ་ཐུང་ཐུང་ད། ཡ། 40་སླེབས་འགྲོ་ཡོད་རེད། 46། 46་འགྲོ་མཐོང་གི་མི་འདུག་ཨ་མ། དངོས་གནས་ཁོ་ར་46་འགྲོ་མཐོང་མི་འདུག་ཨ་ལེ་ལེ་ཨོ། ཨ་ལེ་ཡུ་ཊུབ་སབ་སི་ཀ་རའིབ་བྱེད་རོགས་བྱེད་ད་ལ་སི་ར་ཡ། ཁ་ཚ་འོ་འདི་ལ་ར་ཡུ་ཊུབ་ཅེ་ནལ་ཡོད་རེད་ཡ། ངས་འདི་ན་སྟོན་བསྟན་འཛིན་ཡོན་ཏན་ལ་ཅེ་ནལ་ཡོད་རེད། ངས་ད་ལྟ་འདི་གར་སྟོན་བཞག་འོ་ར། རྣམ་པ་ཚོ་ཅེ་ནལ་གཟིགས་རོགས་གནང་། ཁོ་རང་གི་ཡུ་ཊུབ་ཡོད། ཨ་ནི་འདི་ནང་ལ་ལྟད་མོ་འདི་ཡོད་རེད། འོ་འདི་སི་ཁ་ཚ་ངས་ད་སབ་སི་ཀ་རའིབ་བྱེད་ས་ཡིན་པ་ཡ། ཨ་ནི་ད་རྣམ་པ་ཚོ་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་། ཡོ་དེ་ལས་ད་ངས་ཨིད་ལི་ལས། ཨོ། ཁྲོ་བོའི་ཏོག་སྐྱེ་ཤི། ཆ་ང་བས། འོ་འདི་ཆ་ང་བས། ཨ་ལེ། ཡ་ཡ། ཁོ་རང་གཉིས་ཇ་བཏུང་ང་ཨིད་ལི་ཟ་ཡིན། རང་འཇགས་ཞོག་རྒྱགས་པ་ཡ་ཆ་མི་འདུག་སྐམ་པོ་ཡ་ཆ་མི་འདུག་རང་འཇགས་ཞོག་ང་ངོ་མ་ངོ་མ་ཆུང་ཆུང་སྐབས་སུ་ལ་ག་ས་འོ་འདི་མཐོང་མྱོང་ཡོད་ད་ར་ཡ། ང་ཚོ་སློབ་གྲྭ་བཱས་སློབ་གྲྭ་གྲོལ་ས་ནས་ཕི་ལི་ཡ། ང་ཚོ་བཱས་སྒུག་ས་ར། ཨ་ནི་སློབ་གྲྭ་གྲོལ་ས་ར་ཨ་ནི་ང་ཚོ་སྣུམ་འཁོར་སྒུག་བསྡད་ར་ཨ་ནི་འོ་འདི་ལི་རེ་སྐད་ཆ་འདྲ་བོ་བཤད་བྱས་ནས་ཡ། འོ་དེ་དུས་མཐོང་འདུག་མཐོང་རྒྱུ་བྱོས་ར་ད་ལྟ་རང་འཇགས་རེད་ཤག་ཨོ་འགྱུར་བ་འགྲོ་མི་འདུག་སྐམ་པོ་ཆ་མི་འདུག་རྒྱགས་པ་ཆ་མི་འདུག་རྒས་མི་འདུག་ད་ག་ཅིག་རང་འཇགས་རེད་ཤག་ཨ། ལོ་ཨོ་སུ་འདུག་ཨ། སུ། ཨ་ན། སློབ་གྲྭ་གཡུག་ནས། ང་2009་ལ། ཨོ་ཙོ་རོ། 10་ལྷག་འགྲོ་བར་ག་རེ་ང་ལས་ཀ་བྱེད་ནི་ལོ་10་ལོ་11་ཟིན་གོ་རེད། སློབ་གྲྭ་གཡུག་ནི་ལོ་ཨོ་ཙོ་རོ། ཨོ་ད་ད་ལྟ་སྐར་མ་ད་སྐར་མ་ཁ་ཤས་ལྷག་ཤག་ཡ་ད་ལྟ། སྐར་མ་དྲུག་བདུན་ལྷག་ཤག་ཡ་ད། ཨ་ཇོ་དེ། ཟ་ཡ་འདུག་གྲ་སྒྲིག་རེད་ཤག་ཡ། ད་ངས་ཊི་ཀེ་ཊི་བཙོང་བཞག་ཡིན་པ། ང་ལ་སྐད་ཆ་མ་དྲིས་ནས་ཏོག་ལྷག་ཡ། འོ་དེ་ང་ལ་ལབ་མ་སྟ་ར་ཡ་ཊི་ཀེ་ཊི་ཏོག་ས་ཤི། དེ་ཡག་ཤོས་ར། འདི་ལྟད་མོ་ནི་ཆེན་པོ་དཔེ་རེད་ཤེས་རེད། ལྟད་མོ་ལྟ་དགོས་རེད་ཡོད་མ་རེད་ད་ར་ཆེན་པོ་ཡོད་ལ་ཧ་གོ་ས་ཤི་ཡ། འདི་ག་ངས་ཁ་ས་ཊེ་ལར་འདི་ལྟ་ར་བ། འདི་ག་བས་སེ་ཡང་ཨེག་ཤན་མུ་བི་འདི་འདི་དགའ་བོ་རེད། ང་ད་དགའ་བོ་ཡོད་ད་ཡིན་ནའི་ང་ལབ་ར་གི། འདི་ག་ལ་སའུ་ཐི་ཡོད་ན་མེད་ན་ད་ཁོ་ནམ་རྒྱུན་དཔེ་རྫིག་པོ་ཡོད་འདི་ལ། ཏུ་ལུམ་སོ་ནི་ཡོད་ཡོད་རྫིག་པོ་བཟོས་ཡོད་ད་ཁོ་རང་ལ། ཁོ་ལ་ལྟད་མོ་ལྟ་ཡ་ད་ཡོད་དགོས་འདུག་ཨ་ག་འདྲས་ན་ཤི། ལྟད་མོ་ལ་ཡོད་དགོས་འདུག་ཁ་ཤས་ལྟད་མོ་ཆེ་དགའ་བོ་མི་འདུག་འོ་དེ་ང་ཧང་སང་གི་འདུག་ར། ག་རེ་ཧང་སང་འདྲ་འདུག་ཁ་ཤས་ལྟད་མོ་དེ་དགའ་བོ་མེད་ན་ར། ཁྱོད་ག་ཅི་ནས་དགའ་བོ་ཡོད་ནི། འོ་འདི་འདུག་ད་འོ་འདི་ན་ཞིག་རེད་ད། འོ་འདི་ང་ཡོད་ལྟད་མོ་དགའ་བོ་ཡོད། ཁ་ཤས་ཅེ་ལྟད་མོ་དགའ་བོ་མི་འདུག་ར། མི་རེ་རེ་ཁ་ཁ་ཡོད་རེད་མི། ཁ་ཁ་རེད་འདུག་ཅི་མི་ཅི་མི་འཛམ་གླིང་གང་ཚ་ལྟད་མོ་དགའ་དགོས་ཁྱབ་གོ་མ་རེད་ད། ཨ་ཁན་ཛ་ར། ག་ཚོད་ག་རུ་གོ་ཡོད་དེ། ཡ་ཨ་ནི་སོ་ཆ་ཐུང་ཤོ་ཆ་ཐུང་ཤོ་ཨ་པ་ཏི་ཏི་ཅི། पुष्पा नाम सुन के फ्लावर समझे क्या? फ्लावर नहीं, फायर है। འོ་ད་ང་ཚོ་ལྟད་མོ་ལྟ་བྱས་ནང་སླེབས་རོ། དེ་དུས་བརྙན་ཐུང་ལེན་རག་མ་སོང་། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།